ཨ་ཕྱི་གཞུ་ལུས་རྒུད་པའི་ཡིད་ཕམ་མ་གསུངས་བཞག་རེད། གསུངས་ནས་ད་ད་ནི་རྒས་འགྲོ་དུས་འདི་འདྲའི་རེད་རྒྱུ་ཡོད་གསུངས་བཞག་རེད། རྟོད་ཕུར་འདོན་པའི་སྡོང་ལུགས་ཟེར་འོང་དུས་ཡར་ལངས་འོང་དུས། ད་ས་སྲ་མོ་གི་ཕུ་དེ་ཡར་མི་གཅིག་གིས་འཐེན་འཐེན་བྱས་ནས་ད་ལངས་པའི་སྐབས་སུ་ཡང་དེ་འདྲའི་བྱས་ནས་ལངས་འདུག་ན་མ་གཏོགས་དེ་ནས་སྔ་མ་ལོ་གཞོན་པའི་དུས་སུ་ལངས་སྟངས་ནང་བཞིན་ལངས་ཐུབ་ཀྱི་མེད་གསུངས་བཞག་རེད། ད་གོམ་པ་གཅིག་སྤོས་ནས་འགྲོ་བའི་གནས་སྐབས་ན་ཡང་ད། ཞི་ལ་འཇབ་པའི་ཟེར་ད་ཞི་བ། ཞ་ལ་འཇབ་པ་ཟེར་ད་ཞ་དེ་འདྲས་ལ་ད་བཟུང་དྲན་འོང་དུས་དེ་ནི་ག་ལེ་བྱས་ནས་འགྲོ་རྒྱུ་རེད་མ་གཏོགས་པ་གི་དེ་ནས་ད་ཞ་བཟུང་ཐུབ་ཡོད་མ་རེད་བ། དེ་འདྲ་པོ་བྱས་ནས་ད་རྒད་པོ་ཚོ་འགྲོ་འོང་དུས་ག་ལེ་བྱས་ནས་འགྲོ་རྒྱུ་རེད་མ་གཏོགས་པ་གི་དེ་ནི་ད་གཟུགས་པོ་དེ་ཚོ་མར་སྒུར་སྒུར་བྱས་དེ་ནི་ག་ལེ་བྱས་འགྲོ་རྒྱུ་རེད་མ་གཏོགས་དེ་ནི་སྔ་མ་ནང་བཞིན་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་མར་འདུག་པའི་གནས་སྐབས་ན་མར་ལས་སླ་པོ་དལ་མོ་བྱས་ནས་མར་འདུག་ཐུབ་ཀྱི་ཡོད་མ་རེད། མར་གཟུགས་པོ་དེ་མར་ཤོར་འགྲོ་གི་ཡོད་རེད། ཚ་དོ་བྱེད་པའི་སྡོད་ལུགས་ཟེར་ཡ་རེད། གསུམ་པོ་འདི་གསུམ་འདི་གསུམ་འདི་གསུམ་འཛོམས་པའི་དུས་ཚོད་ན་ཨ་ཕྱི་གཞུ་ལུས་རྒུད་པའི་ཡིད་ཕམ་མ། ད་ལུས་པོ་རྒུད་འགྲོ་ནས་དེ་ནས་ཡིད་ཕམ་པའི་གི་གནས་སྐབས་དེ་ལ་སླེབས་བསྡད་ཡོད་གསུངས་པའི་དོན་རེད། ཕྱི་པགས་པ་འདུས་པའི་གཉེར་མ་དང་གཅིག་ཟེར། ད་ལུས་ཀྱི་པགས་པ་ཐམས་ཅད་ཕྱོགས་གཅིག་ཏུ་འདུས་ནས་དེ་ནས་གཉེར་མ་འདུས་འོང་གི་རེད། ནང་ཤ་ཁྲག་ཟད་པའི་འབུར་སྒམ་དང་ཟེར། འབུར་སྒམ་དང་ཟེར་འོང་དུས་ད་རུས་པ་ཚུར་འབུར་འོང་གི་རེད། ཤ་ཁྲག་དེ་ཟད་འགྲོ་དུས་རུས་མགོ་ཐམས་ཅད་ཚུར་འབུར་འོང་གི་རེད། བར་གླེན་ལྐུགས་འོན་ལོང་འཐམ་ཡོར་དང་ཟེར། ད་དེའི་རྗེས་སུ་ད་ལྐུགས་པ་ནང་བཞིན་འོན་པ་ནང་བཞིན་འཐམ་ཡོར་རེ་བ་ཅིག་ཆགས་འོང་གི་རེད། འདི་གསུམ་འདི་གསུམ་འཛོམས་པའི་དུས་ཚོད་ན་ཨ་ཕྱི་མི་སྡུག་སྟོན་པའི་ཁྲོ་གཉེར་ཅན་ཟེར། ད་ལུས་པོ་དེ་འདྲའི་སྔ་མ་ནང་བཞིན་མཛེས་ཤིང་ཡིད་དུ་འོང་བ་ཅིག་ཡོད་མ་རེད། དེ་ནས་ལུས་ཡང་མི་སྡུག་པ་ཁྲོ་བོའི་གཉེར་མ་ཅན་ནང་བཞིན་གྱི་ཆགས་འགྲོ་གི་རེད། དེ་ནས་སྤྱི་ལ་ཧྲུལ་བའི་སྡུག་པོ་དང་གཅིག་གསུངས་ཡ་རེད། གྲང་ལ་རྙོག་པའི་བཟའ་བཏུང་དང་གཉིས། གྲང་ལ་རྙོག་པའི་བཟའ་བཏུང་དང་གཉིས། པགས་པོ་བཞི་བཞུར་གྱི་མལ་ས་དང་གསུམ། གསུམ་འདི་གསུམ་འཛོམས་པའི་དུས་ཚོད་ན་ཨ་ཕྱི་མི་སྒམ་ཁྱི་སྒམ་གྱི་རྟོགས་ལྡན་མ་ཟེར་ཡ་རེད། ད་འདི་ཡང་དཔེར་ན་ད་རྒས་འགྲོ་འོང་དུས་ལུས་དེ་འདྲའི་ད་ལྟ་ན་གོས་ལོག་འདྲ་པོ་ཡིན་ནའང་སྤྱིར་བཏང་ལུས་ལ་གོས་མང་པོ་གྱོན་རྒྱུ་འདྲ་དང་། དེའི་ནང་ནས་ཡང་ད་གོས་ཧྲུལ་པོ་ད་ལྷན་པ་ཡོད་རྒྱུ་ད་ཆད་ཆོག་ཆོག་འདྲ་པོ་ད་དེ་འདྲའི་གཙོ་བོ་དེ་ནི་བསྟེན་འོང་གི་རེད། དེ་འདྲའི་གོན་རྒྱུ་འདྲ་དང་། སྤྱི་ལ་ཧྲུལ་བའི་སྡུག་པོ་དང་ཟེར་གཙོ་བོ་གོས་ཀྱི་ཆ་རེད། ད་གྲང་ལ་རྙོག་པ་ཟེར་འོང་དུས་ད་ཁ་ལག་འདྲ་བྱས་ན་ཚ་པོ་ཟ་མི་ཐུབ་ནས་ད་གྲང་མོར་བྱས་ནས་དེ་ནི་གྲང་མོར་བྱེད་རྒྱུ་འདྲ་དང་། ད་བཟའ་བཏུང་དེ་ཚོ་ཡང་སྔ་མ་ནང་བཞིན་གྱི་ད་སྲ་མཁྲེགས་ཀྱི་རྣམ་པ་ཅིག་དེ་ཚོ་ཟ་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་གྲང་ལ་རྙོག་པའི་བཟའ་བཏུང་ཟེར། དེ་ནི་པགས་པོ་བཞི་བཞུར་ཟེར་འོང་དུས་ད་མལ་ས་ལ་སྡོད་འོང་དུས་ཡང་ད་གོས་ལོག་སྲབ་ན་ལམ་སང་དེ་ནི་གྲང་ནས་སྡོད་མི་ཐུབ་འོང་དུས་ད་ཕྱོགས་བཞི་ཀ་ནས་ཡར་ད་གོན་པ་འདྲ་པོ་ཡར་བརྩེགས་ནས་ད་དེ་འདྲ་བྱས་ནས་སྡོད་དགོས་ཀྱི་རེད། ད་གསུམ་འདི་གསུམ་འཛོམས་པའི་དུས་ཚོད་ན་ད་ལོ་དེ་རྒས་འགྲོ་གི་རེད། ལོ་དེ་རྒས་འགྲོ་དུས་ད་མི་གིས་ཡང་བརྙས་བཅོས་བྱེད་མགོ་ནས་ཡང་སྒམ། ཁྱི་གིས་ཡང་བརྙས་བཅོས་བྱེད་མགོ་ནས་ཡང་སྒམ་འགྲོ་དུས་ད་ངོ་མ་གི་སྐྱིད་སྡུག་འདྲ་པོ་འདྲ་དང་འཛིན་ཆགས་འདྲ་པོ་རྩ་ནས་མེད་མཁན་ད་རྟོགས་ལྡན་ནང་བཞིན་ཆགས་འགྲོ་གི་ཡོད་ཟེར་ཡ། ངོ་མ་རྟོགས་ལྡན་རེད་མ་རེད་དེ་ད་ལུས་པོ་དེ་རྒུད་འོང་དུས་ད་དེ་འདྲས་མ་བྱེད་ཀ་མེད་ཆགས་འགྲོ་གི་རེད། དེ་བྱེད་དུས། རྟོགས་ལྡན་མ་ཞེས་གསུངས་པ་ལྟར་ལྡང་བའི་ཚེ་རང་བཞིན་གྱིས་འཕྲལ་དུ་ལྡང་མི་ནུས་པ། ལག་པ་གཉིས་ཀ་ས་ལ་བཙུགས་ནས་ས་སྲ་བ་ལ་རྟོད་ཕུར་འདོན་པ་ཕུར་དེ་ཡར་འཐེན་པ་ནང་བཞིན་གྱིས་ལྡང་དགོས་ཀྱི་ཡོད་གསུངས་རེད། འགྲོ་བའི་ཚེ་སྐེད་པ་ཡང་མར་སྒུར། མགོ་ཡང་ཡར་ཡག་པོ་ཅིག་བཀྱག་མི་ཐུབ་ནས། དེ་ནི་གོམ་པའི་འདེགས་འཇོག་ཀྱང་མྱུར་དུ་བྱེད་མི་ནུས་པར་དལ་བུ། དཔེར་ན་སྤུ་གུ་གིས་ཞ་བཟུང་བྱེད་ཀྱི་ཞ་ལ་འཇབ་པ་ལྟ་བུ་ཞིག་ལ་འགྲོ་གི་ཡོད་ཟེར་ཡ་རེད། སྡོད་པའི་ཚེ་རྐང་ལག་གི་ལྷུ་ཚིགས་ཐམས་ཅད་ན་བས་ན་འོང་དུས་དལ་བུ་ཞིག་ནས་མར་སྡོད་མི་ནུས་པར་ལུས་ཀྱི་ལྗིད་ཕབ་སྟེ་གསུངས་ཡ་རེད། ད་ལམ་སང་ལུས་པོ་གི་ལྗིད་ཕབ་ད་རྐང་ལག་གིས་བཀྱག་མི་ཐུབ་ར། བཅག་མི་ཐུབ་ན་ལུས་པོ་དེ་ལྗིད་བབས་ནས་དཔེར་ན་ས་ལ་མར་འདུག་པའི་གནས་སྐབས་ན་ཅིག་ལྡིར་སྒྲ་འདྲ་པོ་ཅིག་གྲགས་ནས་དེ་འདུག་དགོས་ཐུག་འགྲོ་གི་ཡོད་རེད་གསུངས་བཞག་རེད། ཚ་རྡོ། དོ་པོ་མར་དེ་ནི་ལུང་ཐག་ཆད་ནས་ས་ལ་མར་ལྷུང་བ་ནང་བཞིན་བྱས་ནས་དེ་སྡོད་དགོས་ཀྱི་ཡོད་ཟེར་བཞག་རེད། ལུས་ཀྱི་ཤ་ཟད་པས་པགས་པའི་ཕྱི་འདུས། པགས་པའི་ཕྱི་འདུས་ཏེ། ལུས་དང་ཁ་ངོ་ཐམས་ཅད་གཉེར་མས་གང་། ནང་གི་ཤ་ཁྲག་དེ་བྲི་འགྲོ་དུས་རུས་པའི་ཚིགས་ཐམས་ཅད་ཡང་མངོན་ཏེ། དེ་ནས་འགྲམ་རུས་དང་ལྷུ་མགོ་ཐམས་ཅད་ཕྱི་ལ་འབུར། ཡིད་ཀྱི་དྲན་པ་ཉམས་པས་དེ་ནི་གླེན་ལྐུགས་དང་འོན་ལོང་དུ་གྱུར་ནས་སེམས་ཡང་མི་གསལ། ད་སེམས་ཡང་གསལ་པོ་མེད་མཁན་འཐོམ་ཡེ་རེར་སྡོད་ཀྱི་ཡོད་གསུངས་རེད། ལུས་ཀྱི་སྟོབས་ཉམས་ཤིང་། དེ་ནི་མཛེས་འདོད་ཀྱི་གནས་སྐབས་ཉམས་པས་དེ་ད་ལུས་པོ་གི་སྟོབས་དེ་ཉམས་རེད། ད་ངའི་ལུས་དེ་མཛེས་པོ་ཞིག་བྱུང་ན་བསམ་པ་གི་དེའི་བསམ་བློ་དེ་ཞེ་དྲག་ཡོང་ཐུབ་ཀྱི་ཡོད་མ་རེད། མཛེས་འདོད་ཀྱི་དེ་ནི་གནས་སྐབས་དེ་ཉམས་པས་ན་དེ་ནི་གོས་ཐམས་ཅད་ཡང་ལྕི་ལ་ཧྲུར་ཟེར་འོང་དུས་ད་ལྗིད་ཁོག་ལྗིད་པོ་འདྲ་དང་གོས་ལ་ཡང་ལྷན་པ་ཡོད་ཅོག་ཆད་ཆོག་ཆོག་ད་དེ་འདྲའི་རང་གོན་འགྲོ་གི་རེད། དཔེར་ན་ལོ་གཞོན་པའི་དུས་ཚོད་ལ་ནི། ཁྱོད་དེ་འདྲས་ཀྱི་གོན་རོགས་བྱེད་དུས་ངས་གླ་ཆ་སྤྲད་ཟེར་ན་ཡང་གོན་རོགས་བྱེད་ཀྱི་མ་རེད་བ། ཁོ་མཛེས་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཅན་གྱི་ཡོད་བསྡད་ཀྱི་རེད། ད་རྒས་ཡོང་དུས་ལུས་པོ་གི་སྟོབས་ཉམས་འོང་དུས་ད་མཛེས་འདོད་ཀྱི་གནས་སྐབས་དེ་འདྲ་ཉམས། མཛེས་འདོད་ཀྱི་བསམ་པ་ཡང་མེད་འོང་དུས་ད་དུག་ལོག་ཡིན་ན་ཡང་རལ་རྒྱུ་བུག་རྒྱུ་འདྲ་པོ་ད་གང་བྱུང་བྱུང་དེ་ཡར་གོན་འོང་གི་ཡོད་རེད་གསུངས་ཀྱི་རེད། ཟས་སྐོམ་གྱི་ལྷ་ཞབས་ལ་སྤྱོད་ཅིང་གསུངས་རེད། ལྷ་ཞབས་ལ་སྤྱོད་ཅིང་ལྕེ་ཡི་རོ་མི་ཚོར་བའི་ཟས་ཐམས་ཅད་བྲང་ལ་སྙོག་གསུངས་ནས། ད་ཟས་དང་ཟས་དེ་ཚོ་ཟ་བའི་གནས་སྐབས་ན་ཡང་ད་གཙོ་བོ་ལྕེ་གི་ཡང་སྔ་མ་ནང་བཞིན་རོ་དེ་ཉམས་སུ་མྱོང་མི་ཐུབ་རེད། མི་ཐུབ་དུས་ད་ཟས་ཐམས་ཅད་སྤྱིར་བཏང་ཚ་པོ་ཡང་འཐུང་མི་ཐུབ། གྲང་དགོས་རྒྱུ། སྲབ་མོ་ཡང་ཟ་མི་ཐུབ་པ་མར་སྙོག་བཞག་རྒྱུ། ལུས་ལྕི་བས་གང་ལྟར་བྱས་ཀྱང་མི་བདེ་བས། ད་ལུས་པོ་དེ་ལྕི་ཚར་དུས་ད་ག་འདྲས་བྱས་ནའང་ད་བདེ་པོ་མེད་པའི་སྣང་བ་དེ་ཤར་དེར་མི་བདེ་བས་ན་ཕྱོགས་བཞིར་བརྟེན་པ་ཞིག་ཕྱོགས་བཞི་ནས་ཡང་བརྟེན། ད་ལྟ་བརྟེན་པར་བྱས་ཤིང་དུས་རྒྱུན་དུ་མལ་ནས་ཡང་ལྡང་མི་ནུས་གསུངས་རེད། དེའི་ཚེ་ཕྱི་སྒྱུ་ལུས་རྒུད་པས་ནང་ཡིད་ཕམ་ཞིང་སྡུག་བསྔལ་ཆེ། ད་སོ་སོའི་ལུས་པོ་དེ་རྒུད་འགྲོ་དུས་སེམས་ཕམ་འོང་གི་རེད། སྡུག་བསྔལ་ཆེ། བཞིན་རས་ཀྱི་མཛེས་བཀྲ་ཉམས་དུས་ད་གདོང་པ་གི་བཀྲག་མདངས་དེ་ཚོ་ཉམས་ནས་པགས་པའི་གཉེར་མ་མང་བ་མི་སྡུག་པའི་ཁྲོ་གཉེར་སྟོན། ཀུན་གྱིས་བརྙས་བཅོས་བྱེད་ཅིང་མགོ་ཐོག་ཏུ་གམ་ནས་སོང་། ལྡང་མི་ནུས་པས་གཙང་བཙོག་མེད་པ། ད་མགོ་ཐོག་ནས་སྒམ་བཞག་ནའང་ཡར་ལངས་དགོས་ན་ལངས་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་མི་རྒས་འགྲོ་དུས་ངོ་མ་གཙང་བཙོག་རྩ་ནས་མེད་མཁན། ད་རྟོགས་ལྡན་རྒན་པོ་ནང་བཞིན་གྱི་ཆགས་འགྲོ་གི་ཡོད་གསུངས་ཀྱི་རེད། རྟོགས་ལྡན་ལྟར་སྡོད་པ་སོགས་ཡིན་ཞིང་། རྒས་པའི་སྡུག་བསྔལ་མི་བཟོད་པར། ཟེར། ད་རྒས་པའི་སྡུག་བསྔལ་དེ་ནི་ད་ཉམས་སུ་མྱོང་འོང་དུས་དེའི་སྡུག་བསྔལ་དེ་བཟོད་མི་ཐུབ་འོང་དུས་ད་ཅི་ཤི་ན་དགའ་ས་རེད་དྲན་འདུག་གི་རེད། ངོ་མ་བསམ་བློ་གཏོང་ཞོར་དུ་རྒས་པ་ལས་ཀྱང་འཆི་བ་དེ་སྡུག་བསྔལ་ཆེ་གི་ཡོད་རེད། འཆི་བ་བས་ཀྱང་ད་འཆི་སྐབས་བར་དོའི་གནས་སྐབས་འདྲ་དང་། དེ་བཞིན་དུ་དེ་ནི་སྐྱེ་བའི་སྲིད་པ་དེ་འདྲའི་འོང་ད་ངན་སོང་འདྲ་པོ་ལ་སྐྱེས་སོང་ན་ད་སྡུག་བསྔལ་ཇེ་ཆེ་ཇེ་ཆེ་རེད་འདོད་ཡོད་ར། ཁོ་རང་ཆོས་སྒྲུབ་མཁན་གྱི་ཆོས་པ་རྣམ་དག་ཅན་གྱི་ཡིན་ན་ནི་འཆི་བ་ལ་དགའ་སྟེ་ཆོག་གི་རེད་མ་གཏོགས་པ་གི་རང་གར་འཇིག་རྟེན་པ་སྡིག་པའི་ལས་ཁོ་ན་ལ་བརྩོན་འདུག་མཁན་དེ་གིས་ད་འཆི་བ་ལ་དགའ་འོང་རྒྱུ་ཅི་ཅི་ཡོད་མ་རེད། ད་ལྟ་ང་རང་ཚོ་གསོན་པོའི་གནས་སྐབས་ཀྱི་སྡུག་བསྔལ་ལས་ཀྱང་ད་ཅིག་བརྒྱ་འགྱུར་སྟོང་འགྱུར་མང་པོ་ལྷག་བསྡད་མཁན་དེ་འཆི་སྐབས་བར་དོའི་སྡུག་བསྔལ་དང་། དེ་བཞིན་དུ་ངན་སོང་གི་སྡུག་བསྔལ་དེ་ཚོ་ཡིན་འདུག་ག་ར། དེ་ཕྱིར་སྡིག་ཅན་ཚོ་ལ་འཆི་བ་ལ་དགའ་འོང་དགོས་དོན་ཅི་གང་ཡོད་མ་རེད་དེ། ད་ཡིན་ན་ཡང་རྒས་པའི་སྡུག་བསྔལ་དེ་ཉམས་སུ་མྱོང་། དེ་བཟོད་མི་ཐུབ་ནི་ཡ་ད་རྒས་པ་འདི་ལས་ཕར་ཤི་ན་དགའ་ས་རེད་བསམ་བསམ་འདྲ་ཅིག་གིས་ཤི་བ་ལ་སྨོན་སྨོན་འདུག་གི་རེད་གསུངས་རེད། དོན་དུ་འཆི་བ་ལ། དེ་ནས་འཆི་བ་ལ་ཉེ་བས་ཤིན་ཏུ་སྐྲག་པ་སོགས་ཡང་འཆི་ན་དགའ་བསམ་འདུག་གི་རེད་དེ། འཆི་རྒྱུ་ལ་ཡང་སྐྲག་སྐྲག་འདུག་གི་རེད་གསུངས་ཀྱི་རེད། རྒས་ཤིང་རྒས་ནས་དཔེར་ན་ད་ལོ་རྒས་པོ་གི་རིགས་དེ་ག་ཚད་མི་དགོས་ག་ཚད་སྡོད་ཀྱི་ཡོད་ཟེར་ན་ཡང་ད་ལོ་རེ་རེ་གཉིས་རེ་འདྲ་པོ་རེད་མ་གཏོགས་པ་གི་དེ་ནི་ཁོ་ཅི་སྡོད་པའི་ཁོ་རང་སྡོད་ཀྱི་མེད་པ་ཐག་བཅད་དགོས་ནའང་བཅད་ཐུབ་སྡོད་དགོས་ར། དེ་བྱེད་དུས་འཆི་བ་ལ་ཉེ་རུ་འགྲོ་བསྡད་དུས་སྐྲག་སྐྲག་སྡོད་དགོས་རེད་གསུངས་ནས་སོ། རྒས་པའི་སྡུག་བསྔལ་ ངན་སོང་གི་འགྲོ་བ་དང་འདྲ་བར་བྱས་ནས་ཉམས་སུ་མྱོང་དགོས་ཀྱི་ཡོད་གསུངས་ཡ་རེད། ད་དེ་འདྲའི་བྱས་ནས་འདི་ང་ཚོ་མིའི་གནས་སྐབས་འདི་སྐྱིད་པོ་ཡིན་བསམ་འདུག་གི་ཡོད་རེད་དེ། ད་ནང་པའི་སྐྱིད་པོ་ཅི་ཡོད་མ་རེད་ཟེར། ང་ཚོའི་མི་གི་མི་ཚེ་དེ་ལ་དང་པོ་སྐྱེ་དགོས་ཀྱི་ཡོད་རེད། བར་དུ་རྒས་དགོས་ཀྱི་ཡོད་རེད། ཐ་མ་ཤི་དགོས་ཀྱི་ཡོད་རེད། ན་དགོས་ཀྱི་ཡོད་རེད། ད་དེ་འདྲའི་ཁོ་གཅིག་དུས་ཚོད་ཀྱི་རིམ་པ་དེ་ཁོ་བར་མ་ཆད་པ་བྱེད་ཀྱི་བཞག་འདོད་རེད་བ། དེ་བྱེད་དུས་ད་སྐྱེ་བའི་གནས་སྐབས་ཡིན་ནའང་ཁོ་སྡུག་བསྔལ་རེད་བསྡད་ཀྱི་ཡོད་རེད། རྒ་བའི་གནས་སྐབས་ཡིན་ནའང་སྡུག་བསྔལ་རེད་བསྡད་ཀྱི་ཡོད་རེད། འཆི་བའི་གནས་སྐབས་ཡིན་ནའང་སྡུག་བསྔལ་རེད་བསྡད་རེད། སྡུག་བསྔལ་གྱི་གོ་རིམ་བསྒྲིགས་བསྡད་ཡོད་རེད། སྡུག་བསྔལ་གྱི་གོ་རིམ་བསྒྲིགས་བསྡད་ཡོད་ནའང་ད་འོང་དེ་སྡུག་བསྔལ་གྱི་གོ་རིམ་བསྒྲིགས་བསྡད་ཡོད་པ་དེ་ཧ་མ་གོ་ནས། ད་འོང་ང་བདེ་པོ་ཡིན། སྐྱིད་པོ་ཡིན། ད་འདི་བས་ཡུན་རིང་ཚེ་ང་མིའི་གནས་སྐབས་འདི་ན་ལ་གནས་རོགས་བྱས་ན་བསམ་བསམ་གི་དེ་ནི་བསམ་མནོ་དེ་འཆར་འདུག་གི་རེད། དེ་བྱེད་དུས་དོན་སྡུག་བསྔལ་ཡིན་ན་ཡང་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་མ་གོ་བ་སྡུག་བསྔལ་བདེ་བར་ལམ་ཟེར་མཁན་དེ་ཆགས་འདུག་གི་རེད། དཔེར་ན་ད་སེམས་རྣལ་དུ་མི་གནས་མཁན་གྱི་སྨྱོན་པ་དེ་ཚོ་གིས། དེ་ནི་མཚམས་ཀྱི་ཚ་བ་འདྲ་ཅིག་ཚིག་འོང་དུས་ལམ་སང་ཆུ་གྲང་མོ་ནང་ལ་འཇུག་འགྲོ་གི་རེད། ཡང་གཅིག་གྲང་འོང་དུས་ནི་ད་ཚ་དགོས་ཀྱི་འདུག་བསམ་མེ་གི་ནང་ལོགས་ལ་ཡང་འཆང་མི་ཐུབ་ལྟ་སྡོད་གི་རེད། ད་དེ་འདྲའི་དང་པོ་ཁོ་བདེ་པོ་ཡིན་བསམ་འདུག་གི་ཡོད་ཟེར་གི་རེད། ད་དེ་ཚོ་མི་སེམས་པ་རྣལ་དུ་མི་གནས་མཁན་གྱི་སྨྱོན་པ་གི་རིགས་ལ་དེ་འདྲའི་གི་བསམ་བློ་དེ་ཡོད་བསྡད་གི་རེད། སྡུག་བསྔལ་མྱོང་མྱོང་གི་དང་པོ་བདེ་བ་ཡིན་བསམ་འདུག་གི་ཡོད་གསུང་བ་རེད། དེ་ནང་བཞིན་པ་ང་རང་ཚོ་གི་དེ་ནི་མིའི་གནས་སྐབས་འདི་ན་ལ་བདེ་པོ་ཡིན་བསམ་དུས་དེ་འདྲ་ཡང་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་མ་གོ་ནས་ད་སྨྱོན་པ་ནང་བཞིན་ཅིག་གི་བསམ་བློ་ཁུར་ནས་དེ་ནི་ང་བདེ་པོ་ཡིན་སྐྱིད་པོ་ཡིན་བསམ་འདུག་གི་ཡོད་གསུངས་པའི་དོན་དག་རེད། དེ་ཕྱིར་དེ་ཡན་ཆད་ཀྱིས་ད་ཅིག་སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་གྱི་ཆ་དེ་བསྟན་རེད།